བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ད་རིང་I'm super excited. ཡང་ག་དུས་ཡིན་ན་བས་ང་excited excited ལབ་ཀྱི་རོ་མཐོང་གི་འདུག But ད་རིང་excited ག་རེ་བྱས་ནས་ཡིན་ལབ་ན། ད་རིང་ང་ཚོ་ཀོང་པོ་ག་ཅིག་ལོ་གསར་རེད། ཀོང་པོ་ལོ་གསར་ལབ་ན་ཨ་ནི་ཡིན་ན་མི་པུ་ར་ལི་རེད། ཀོང་པོ་ལོ་གསར་ལ་ཨ་ནི་ངའི་ག་ཅིག་ད་རིང་subscriber དང་followers, viewers དེ་ཚོ་ཡོད་ན་ཨ་ནི་ཀོང་པོ་ཡོད་ན་ཨ་ནི་ཀོང་པོ་ལ་ཀོང་པོ་ལོ་ཚང་མ་ལ་ཨ་ནི་ལོ་གསར་བཀྲ་ཤིས་བདེ་ལེགས། ཚང་མ་སྐྱིད་པོ་བྱས་ནས་safe བྱས་ནས་བསྡད་རོགས། དགའ་དགའ་སྤྲོ་སྤྲོ་བྱས་ནས་བསྡད་རོགས། ཨ་ནི་ང་ད་ལྟ་འདི་ནང་ལ་ཡོད། ད་ཅི་ང་ཨ་མ་སྐྱེལ་ཚར་ཟིན་པ། ང་ཚོ་ཨ་མ་volunteer རོ་བྱེད་དེ་early རོ་འགྲོ་ཇ་རོ་prepare བྱེད་རོགས་པ་རོ་བྱེད་རེད་kitchen ལ། ཨ་ནི་འདི་བྱས་ནས་ཨ་མ་སྐྱེལ་ནས་སླེབས་ཡིན། ཕར་ལ་འགྲོ་དུས་སུ་མི་མང་ཆེ་པུ་ར་ཡི་ཕྱུ་པ་གྱོན་ཤི་འདུག་ཡ། ཨ་ནི་ང་ནང་ལ་སླེབས་ནས་ཕྱུ་པ་change བྱས་ཡིན། ཕྱུ་པ་གྱོན་འགྲོ་ཡ་ཡིན། ད་རིང་ཀོང་པོ་ལོ་གསར་ར་ཨ་ནི་ཕྱུ་པ་གྱོན་དགོས་ཡོད་ས་རེད། ཨ་ནི་འདི་ཡག་པོ་ཡོད་ས་རེད། གཞན་པ་ཅིག་ད་འདི་གཅིག་ང་ག་རེ་ལབ་ཡ་ལབ་ན། སྔོན་མ་ཡིན་ན་ར་ང་ཀོང་པོ་ག་ཅིག་ལོ་གསར་འགྲོ་དང་ཨེ་འདྲ་རོ་get together ལ་ང་ཞེ་དྲག་ཞེ་དྲག་ང་participate བྱེད་ཀྱི་མེད། ག་ཅི་ལབ་ན་ང་རང་ལས་ཀ་ཡིན་ན་ལས་ཀ་འགྲོ་གི་ཡོད། འགྲོ་སྙིང་མ་བྲོ་ན་འགྲོ་གི་མེད། But གཅིག་ང་realize བྱེད་སོང་གི་འདི་འདྲ་འདྲ་བོ་འགྲོ་ཡ་ལ་དཔེ་important རེད་འདུག་ག་ཅི་ལབ་ན་འདི་ཁེ་ན་ཌ་འདྲ་བོ་ཕྱི་རྒྱལ་ལུང་པ་ལ་ཡོད་དུས་སྐབས་སུ་ཨ་ནི་སོ་སོ་གྲོགས་པོ་གྲོགས་མོ་སྤུན་ཀྱག་ངོ་ཤེས་པ་འདི་ཚོ་ཐུག་ཡ་དེ་དཀའ་ལས་ཁག་པོ་འདུག་ཨ་ནི་ག་དུས་ཐུག་གི་ལབ་ན་ཨ་ནི་དེ་དུས་སྐབས་སུ་ང་ཚོ་པུ་ར་རུག་རུག་བྱེད་དུས་འཛོམས་འཛོམས་བྱེད་དུས་ཨ་ནི་དེ་དུས་སྐབས་སུ་ང་ཚོ་མི་པུ་ར་ཐུག་ཨ་ནི་ཟླ་བ་ག་ཚོད་ཟླ་བ་མཚམས་མཚམས་ཟླ་བ་ཟླ་བ་ཐུག་གི་མི་འདུག་ཨ་ནི་འདི་བྱས་ནས་ང་important མཐོང་སོང་། ཨ་ནི་from now on ང་ག་དུས་པ་ནི་ང་ཚོ་ང་རང་ཚོ་get together ཡོད་ན་པ་ནི་ང་རང་participate བྱེད་ཡ་ཡིན། འོ་འདི་རེད། ཨ་ནི་ད་རིང་ད་ལྟ་ད་མི་མང་པོ་སླེབས་མི་འདུག་ག་ཅི་ལབ་ན་ད་རིང་Friday རེད། གཟའ་པ་སངས་ཡིན་དུས་སྐབས་སུ་མི་མང་ཆེ་ལས་ཀ་ཡོད་ཀྱི་རེད། ཨ་ནི་མི་དེ་ཚོ་ག་ལེ་ག་ལེ་ཡོང་གི་རེད་ཡ། ཁ་ཤས་ཆུ་ཚོད་3པ་སླེབས་ཀྱི་རེད། ཁ་ཤས་ཉིན་གུང་ཚར་རྒྱབ་ནས་ལས་ཀ་ཚར་ནས་སླེབས་ཀྱི་རེད། ཨ་ནི་ངས་རང་ཚོ་ལ་སྟོན་གྱི་སྟོན་གྱི་བྱེད་དགོས། བི་ཌི་ཡོ་འདི་ད་རིང་ཏིས་རིང་པོ་ཆགས་ཀྱི་ཡོད་ཀྱི་རེད། But རང་ཚོ་མུ་མཐུད་ནས་གཟིགས་རོགས། ཨ་འདི་ངེད་ཀྱི་རླུང་རྟ་པ་རིམ་པ་ཉི་མ་ཉི་མ། རླུང་རྟ་རླུང་རྟ་རླུང་རྟ་རླུང་རྟ། དེ་so beautiful. ང་ཡང་ད་ང་ཚོ་ག་ཅིག་འདི་ལ་ཡོད། Backyard ལ་ཡོད། ད་ག་balcony ལ་ཡོད་ར། འོ་དེ་ལ་ད་ག་བསྡད་དུས་ཨ་ནི་ང་རང་ཚོ་ལ་བི་ཌི་ཡོ་བཟོ་ཡ་start བྱས་ཡིན། ཨ་ནི་ང་ཚོ་ཕར་ལ་ཐུག་གོ། ང་ཕྱུ་པ་ག་རེ་གྱོན་གྱི་འདུག་ལྟ་རོགས་གྱིས། See you guys. ཨོ་ད་ང་ཚོ་ཀོང་པོ་ཨ་ཅིག་ལོ་གསར་སླེབས་སོང་། ཀོང་པོ་ཕྱུ་པ་སྙིང་རྗེ་ལ། Sorry guys. ད་ཞེ་དྲག་ཡིན་ས་རེད། ཧ་གོ་མ་སོང་། ཁ་ཁ་རེད། ང་རྒྱབ་ལ་རྒྱབ་ལ། ཨ་ལས་དེ་རིང་ཡར་འགྲོ་ཡི་རེད། ཀོང་གཞས་གཏོང་གི་འདུག་ཀོང་གཞས། ཧའི། བཀྲ་ཤིས་བདེ་ལེགས། ད་ཁྱོད་ཚོ་ཆུང་ཆུང་འགྲོ་ན་ཆུང་ཆུང་། ཕྱེ་མ་ཟ་ལ། ཨ་ཡ་ཅི་པེ་ལ་མོ། ང་ཀོང་པོ་ཤོག་པ་གྱོན་དགོས་བསམ་སོང་། ང་ལེ་ཊི་ཆགས་སོང་། ཀོང་པོ་ལོ་གསར། ཁ་ཟས་དང་འདྲ་ཤ། མ་ནི་པི་མི་ཧུ། ཨ་ཅེ་བདེ་པོ། ལགས་སོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཅེ་ཨ་ཉུ། གཞས་ཡག་པོ་བཏང་འདུག་ཀོང་པོ་ལོ་གསར་བཀྲ་ཤིས་བདེ་ལེགས། Okay guys, I'm having desi right now, desi. བོད་ཟས་ཡོད་ཞིམ་པོ། ང་དེ་ལེ་ཊི་ཆགས་སོང་ར། བཊ་ཕྱུ་པ་གྱོན་དགོས་བསམ། ཕྱུ་པ་གྱོན་ར་མ་སོང་། ཁ་ཅང་ཕྱུ་པ་ཨ་མ་ཨ་ཅེ་ཕྱུ་པ་ཆེ་དྲགས་འདུག་ང་རང་ཨ་ཅེ་ཕྱུ་པ་ཁ་ཤས་ཆུང་དྲགས་འདུག་ངས་ཤར་འདི་གྱོན་ཡིན། ཤར་འདི་ང་ཉི་མ་འདི་ནས་ཉོས་ཡིན་ཁ་སང་། ག་རེ་རེད། མཇ་ནུ་ཊི་ལ་ལྡི་ལི་ནས་ཉོས་ཡིན། ཤར་འདི་དཔེ་སྙིང་རྗེ་པོ་འདུག་བ་ལ་ངས་ཇིན་སི་གྱོན་ཡོད། ང་ཏིས་ལེ་ཊི་ཆགས་སོང་། བསང་གསོལ་སྟོན་ཡ་ལ་ཡ་ཏིས་ལེ་ཊི་ཆགས་སོང་། ཨ་ནི་རང་ཚོར་སྟོན་སྟོན་ཆུ་ག་ཆེ་འདུག་ཏིས་ནས། Keep watching. ད་ང་ཚོ་ཌེ་སི་སྐྱེལ་ག་འགྲོ་དུས། ཌེ་སི་མ་བྱན་ལ་ཌེ་སི་སྐྱེལ་ག་འགྲོ་དུས། དེ་ལ་མི་མང་དྲགས་འདུག་དེ་མི་ཚེ་ཅེལ་སྟོན། བཀྲ་ཤིས་བདེ་ལེགས། ང་ཚོ་འདི་ཌེ་སི་ཁྱེར་ལས་རང་ཚོ་ལ་ག་བ་ཞིག་དེ་བཞག་ག་ཨོ། ཌེ་སི་ཟ་རོགས་ཞིག་ད་དེ་ང་ཚོ་ཀོང་པོ་ལོ་གསར་ཁ་ལག་བཟོ་དེ་ར། བཀྲ་ཤིས་བདེ་ལེགས། ག་རེ། སྲས་གྲགས་ལྡན། སྲས་གྲགས་ལྡན། སྲས་གྲགས་ལྡན་ལབ་ན་འགྲིག་གི་རེད། ཝའོ། ད་ཧ་ཡང་ཆེན་པོ་ཆེན་པོ་འདུག་ལན་ཆི་བཟོ་དེ་ར། དེ་ལྟ་ག་ཤར། ཨོ། ཚོད་ཟ་རེད། Oh my god. Marinate བྱེད་དུས་ཞིམ་མདོག་ཁ་ལ། ཅི་ཀེན་ག་རེ་ཀ་རི་རེད། ཨོ་ཏན་དུ་རི། ཝའོ། ཞིམ་མདོག་ཁ་པོ་འདུག་ད། འདི་ཀྲིང་མོ་བཟོས་ཏེ་བྱས་ཏེ། ཡ་ཀི་ཆེན་ཡག་པོ་ད། ཨ་ནི་རང་ཚོ་ཇ་དགོས། ཇ་ཁྱེར་ལས་ག་ཇ་ཡོད། ཡ་ཡ་ཨ་ནི་thank you, see you. ཌེ་སི་ད་དེ་ལ་ད་རིང་གུ་རུ་འབུམ་ཚོགས་ཆགས་ཀྱི་ཡོད་རེད་ལ། ཞག་མ་གསུམ་ཉི་མ་གསུམ་གུ་རུ་འབུམ་ཚོགས་ཆགས་ཀྱི་ཡོད་རེད་ལ། Oh my god, guys, look at it. ད་ལྟ་སྐུ་ཞབས་པུ་ར་ཕེབས་རྒྱུ་རེད་ཤག་ཕེབས་ཚར་ཡིན་ཟེར། ཁ་ལག་ཟ་ག་འགྲོ་ཡིན་ཟེར་རེད། ད་ད། ཨ་མ་མ་མ་ང་ཚོ་ཏི་སི་སི་དེ་འདྲ་རྫིག་པོ་རེད་ད་ད། ག་འདྲ་རྫིག་པོ་འདུག Oh my god. མ་ཎི་པདྨེ་ཧཱུྃ། འདི་ག་འདྲ་ཡག་པོ། གུ་རུ་རིན་པོ་ཆེ་སྐུ་པར། འདི་དཔེ་ཆ་པུ་ར་ཕར་ལ་བཞག་ད། འདི་གུ་རུ་འབུམ་ཚོགས་རེད་ལ། གུ་རུ་འབུམ་ཚོགས། ཨ་ནི་ད་རིང་ཉི་མ་གསུམ་གུ་རུ་འབུམ་ཚོགས་དེ་སྲིད་དོ། བཀྲ་ཤིས་བདེ་ལེགས། གུ་རུ་འབུམ་ཚོགས་གའིས། ད་ང་སང་ཉིན་འགྲོ་ལས་ར་ན་ལས་ང་ཞབས་བརྟན་ཙམ་བྱེད་ཤེས་ཀྱི་མེད། བཊ་ཁོང་ཚོ་ཡིས་འདི་སྤྲད་ཀྱི་འདུག་འདི་ཀློག་ན་ང་ཨོ་འདྲེན་ཤེས་ཀྱི་ཡོད། བཊ་གཞན་པ་ང་འདི་མེད་ན་ང་བྱེད་ཤེས་ཀྱི་མེད། གུ་རུ་འབུམ་ཚོགས་ཆགས་བསྡད་ཤག་དཔེ་མ་སྲིད་རྫིག་པོ་ཡོད་རེད། ང་ཚོ་TCC་ལྟ་རོགས་གནང་། ཁེ་ན་ཌ་ལ་TCC་ཧོལ། ད་རིང་ང་ཚོ་ཧོལ་ཆེ་འདི་བུག་བྱེད་ཡ་ཆེད་རེད་ལ། ཧོལ་ཆེ་འདི། གའིས། འདི་ངས་ད་ལྟ་སྟོན་རྒྱུ་འདི་གུ་རུ་འབུམ་ཚོགས་ཆགས་བསྡད་ཡོད་རེད་ལ། ཉི་མ་གསུམ་གྱི་ཆེད་དུ་རེད་ལ་སོ། ཨ་ནི་གུ་རུ་འབུམ་ཚོགས་ཉི་མ་གསུམ་གྱི་ཆེད་དུ་རེད་ལ། སྐུ་ཞབས་དཔེ་མང་པོ་ཕེབས་འདུག་ཨ་ནི་མི་མང་དཔེ་ནི་དཔེ་མང་པོ་ཡོད་ས་རེད། ད་ལྟ་ཚང་མ་ཁ་ལག་ཟ་བསྡད་ཡོད་ས་རེད། ད་ལྟ་འདི་ལ་མི་འདུག་ང་ལྟ་འགྲོ་དུས། ཨ་ནི་ད་རིང་ངེད་ཀྱི་ཅིག་དུག་ལོག་ག་རེ་ལབ་ན། ཕྱུ་པ། ངེད་ཀྱི་ཕྱུ་པ་པུ་ར་ང་ལ་ཆུང་དྲགས་ཀྱི་འདུག་ཕྱུ་པ་རྙིང་པ་རེད། པུ་ར་ཆུང་དྲགས་ཀྱི་འདུག་ཨ་ནི་མང་ཆེ་ངས་སྔོན་མ་ནས་སྤྲད་ས་ཡིན་འདུག་ཨ་ཡ། ཨ་ནི་ཨ་མ་ག་ཅིག་ཕྱུ་པ་གྱོན་དགོས་བསམས། ཨ་མ་ག་ཅིག་ཕྱུ་པ་ཡང་ང་ལ་ཆེ་དྲགས་ཀྱི་འདུག་ནི་ཨ་ཡ། ཨ་ནི་ལཱསི་ལ་ངེད་ཀྱིས་བསམས་ད་ཨོ་ཁེ། དེ་ང་འོན་ཇུ་དེ་སྔོན་མ་མ་ཇི་ནུ་ཊི་ལ་ལ་ཉོས་ཡིན། ཨ་ནི་ངས་འོ་འདི་གྱོན་སླེབས་ཡོད་ད་རིང་། སིམ་པལ། ཀམ་ཕོར་ཊེ་བལ། ཨ་ནི་ད་ད་ལྟ་སེམས་པ་དཔེ་སྐྱིད་པོ་འདུག་ད་ད་ལྟ་དེ་འདི་ལ་ག་རེ་རེད་ལབ་ན། ང་ཚོ་དེ་ལ་ཧོལ་བུག་བྱེད་ཡ་ཡོད་རེད། ཧོལ་སུ་ལ་དགོས་ན་བན་ཀོན་སར་འགྲོ་དང་འཛོམས་འཛོམས་འགྲོ་བྱེད་ཡ་ན་ནི་ཧོལ་བུག་བྱེད་ཡ་ཡོད་རེད། སོ་སོ་ག་དུས་བུག་བྱེད་ན་འགྲིག་གོ་རེད། ཉི་མ་གཅིག་འགྲོ་ཧོལ་བུག་བྱེད། མི་མང་ཆེ་འདྲི་བྱེད་གོ། མི་ཚང་མ་ད་ཅི་འབུམ་ཚོགས་ག་མི་པུ་ར་དེ་ལ་ཁ་ལག་ཟ་དེ་ཤི་ངེ་གཅིག་སྟོན་གོ། མི་ག་ཚོད་མི་དཔེ་མང་པོ་འདུག་ད་ངས་སྟོན། འབུམ་ཚོགས་མི་མང་གྲས་ལ་འགྲོ། འབུམ་ཚོགས་ལ་ཁ་ལག་ག་སྤྲད་ཀྱི་འདུག་ལྟ་འོ་ར། བཀྲ་ཤིས་བདེ་ལེགས། འདྲེ། མེད་མེད། འདི་འབུམ་ཚོགས་ལ་ར་འབུམ་ཚོགས། རེད་རེད་རེད། གུ་རུ་འབུམ་ཚོགས་ལ། གུ་རུ་འབུམ་ཚོགས། ལ་ཉི་མ་གསུམ་ཡོད་རེད། རེད་རེད། ལ་སུ་ལེན་ན་འགྲིག་གོ་རེད་ཕ་ལ། སུ་ལེན་ན་འགྲིག་གོ་ར། ཨ་མ་ཡིན་ད་ཨ་ཕ་མ། གཟའ་པ་སངས། ཉི་མ་སྤེན་པ། གཟའ་པ་སངས་ཉི་མ་སྤེན་པ་ལ་ཡོད་རེད། ཞལ་ལག་ཆུང་མེད་པས། ཨ་ལས་ང་ཕུ་རུཊ་ས་ལེ་ཌི་གཅིག་ཟ། ཕུ་རུཊ་ས་ལེ་ཌི་གཅིག་ཁྱེར་ཨ། Thank you. ཨ་ལས་ཞལ་ལག་ཡིན་ན་མང་པོ་འདུག་མི་བན་དེ་འདྲའི་མང་པོ་སླེབས་ཤག་འདི་ཧོལ་ཆེ་འདི་རེད་ད་ལ། མི་ལོ་རྒན་པ་ཅོག་པོ་སླེབས་ཤག་ལོ་རྒན་པ་དཔེ་མང་པོ་འདུག་གུ་རུ་འབུམ་ཚོགས་ལ་ད་རིང་ཉི་མ་གསུམ་ཡོད་རེད་ལགས་སོ། འདི་རེད། ཝ། ཁ་ལག་ཞིམ་པོ་གོ་གི་ད། ཨ་ཧ། ལྟ་གི་ཡོད། Thank you so much. ཆེ་ས་95་རེད། བཀའ་མོལ་མང་པོ་གནང་དཔེ་ཡག་པོ་འདུག་ཨོ་ཡ། ཐུགས་རྗེ་གནང་ཨ་ཅེ། ཡག་པོ་བྱེད། ཡ་ཡ། ཡག་པོ་ཡོང་པ་ཤོག་ཨོ་ཐུགས་རྗེ་ཆེ། རེད་རེད། སྙིང་རྗེ། སེམས་པ་རྣམ་དག་ཡོད་འདུག་བ། དགའ་པོ་ཡོད། ཡ་ཡ་ཨ་ཅེ། Thank you. ཞལ་ལག་མཆོད་ཞལ་ལག་ཡ་ཡ། ངས་འོ་འདི་ཁྱེར་ཅིག་ཁྱེར། ཨ་ལེ་ལེ། ཨོ་ཨོ་ཁེ། ཡ་ཡ། Thank you. ཡ་ཡ་ཨ་ཅེ། དེ། I think ང་ཝ་ཤུ་རུམ་ལ་ཅིག་འགྲོ་དགོས་ཡོད་ར། བཊ་དེ་ལ་བཞག་ཤོག་བུ་ལ་ཁྱེར་ན་ཡག་པོ་མིན་ད། སུ་འདུག་ད། My favorite place. ཝ་ཤུ་རུམ་ཡོད་ཡོད་ཀྱི་ཡོད། ད་ག་འདྲ་སྟོན་འོ་རེད། ངའི་ཨའུཊ་ཕིཊ་དེ་མཐོང་གི་ཡོད་ཀྱི་རེད། ཁ་ནས་རྩམ་པ་རྒྱག་ཡོད་ས་རེད། No, it's fine. དེ་ཝ་ཤུ་རུམ་དེ་ཡག་པོ་རེད། ཤོ་ཚེ་སི་ཊར་ཊི་བྱེད་ཚུལ་ཤོ་ཚེ། བཀྲ་ཤིས་བདེ་ལེགས། ཤོ་ག་འདྲ་རྩེ་གི་འདུག་ལྟ་བ་ད་ད་རེས། ཤོ་དེ་ཡང་སྒོ་ཕྱེ་ཚུགས་ཀྱི་མི་འདུག་ག་འདྲ་རྩེ་དགོས། ད་ཤོ་དེ་ཨང་རྩིས་མཁས་པ་དགོས་རེད། ཨ་ལས། མེཐ་མཁས་པ་དགོས་རེད། མེཐ་ཡག་པོ་དགོས་རེད། ཨ་ནི་ང་རྩེ་ཤེས་ས་མ་རེད། ཤོ་ཚེ་ཀིམ་ཏོ་ཀོ་ཤོ་ཚེ་དེ་འདུག་ཤོ་དེ་ལ། ཨོ་ཨོ། ད་ལྟ་གཞི་ནས་རེད་ད། ཆང་གེ་ཆང་གེ་ཡིན་ཨ་སར། ང་ཅི་དེ། ཅོ་བཟང་པོ་ཅོ་བཟང་པོ་ར། ང་ཚོ་ཨ་ཕ་རོགས་པ་རེད་ར། ཅོ་བརྒྱད་པའི། ཤོ་བཟང་པོ་རེད། ནི་ཨ་ཕ་ག་ཅིག་གྲོགས་པོར། ཡ་ཡ། བུ་རྗེས་ལ་ཐུག་གོ་བུ་ལ། སྐྱིད་པོ་དང་སྐྱིད་པོ་ཅིམ་ཏོག་འདུག་མའི། ད་ང་ཚོ་བསྡད་བསྡད་ཤི་ད་ག་ 95ལ་སཔོར་ཊི་བྱེད་རོགས་གྱིས། ལའིཀ་བྱེད་རོགས་གྱིས། སབ་སི་ཀ་རའིབ། སབ་སི་ཀ་རའིབ་ལ་སབ་སི་ཀ་རའིབ་ལ། Thank you, thank you. སབ་སི་ཀ་རའིབ་ད་དེ་འོང་ད་ཝེ། ལའིཀ་ཤེར་ཀོ་མེན་ཊི་ཡག་པོ་སྟེར་རོགས་གྱིས། ཀོ་མེན་ཊི་སྡུག་ཅག་དེ་ནི་མ་སྤྲོད་རོགས་གྱིས། ང་ཚོ་བོད་པ་གཅིག་པ་རེད། ཡུ་ཊུབ་པར་སུ་ཡིན་ན་ར་གཅིག་གཅིག་ལ་སཔོར་ཊི་བྱེད་རོགས་གྱིས། གཅིག་གཅིག་ལ་སྨད་ར་བཏང་ཡ་དེ་མ་བྱེད་རོགས་གྱིས་ལབ་ཡ་ར། རེད། ད་དེ་ང་ཚོ་བོད་པ་གཅིག་པ་ད་ཚང་མ་ལ་འོ་དེ་ལབ་ཡ་ར། རེད། ཨོ་ཐེང་ང་ཚོ་ཀོང་པོ་ཁ་ལ། Wow. That looks so good. ང་ཡི་ཟ་ཡ་མ་རེད་ད་ཁོ་ཡི་ཟ་ཡ་རེད། That's not for me, it's for my brother. Oh yeah? ང་ཤ་ཟ་གོ་མ་ར་ང་ཟ་ཡ་མེད། He's my cousin. Okay guys, ད་ང་འདི་བི་ལོག་འདི་ལ་སི་ཊོབ་བྱས་ཡིན། ཨ་ནི་ང་ཚོ་ད་ཌི་ནར་ཟ་ས་ཡིན། ཨ་ནི་དེ་སིམ་པོ་རོ་སེ་ཨ་ནི་ནང་འགྲོ་ཡི་རེད། Thank you for watching. Bye.